ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་ནི་གོ་སྒྲིག་འོག་སྤྱི་ཟླ་5་པའི་ཚེས་2་ཉིན་འགོ་འཛུགས་གནང་བའི་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་བགྲོ་གླེང་གི་ཉིན་གཉིས་པའི་སྐབས། ཚན་རིག་པ་དང་མཁས་པ་གདན་ཞུས་ཀྱིས་སེམས་ཚོར་ལ་རྣམ་དཔྱོད་ལྡན་པའི་ངང་སྟངས་འཛིན་དགོས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་སྐུ་ཡི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། Well, emotions are in one way nature's way of telling us something. ང་ཚོའི་ཉེ་འཁོར་དུ་གལ་གནད་ཆེ་བའི་གནས་ཚུལ་ཇི་འདྲ་ཞིག་ལྷག་རུང་། སེམས་ཚོར་ཨི་མོ་ཤུན་བརྒྱུད་ནས་ཐུགས་སྣང་ཡོང་གི་ཡོད་པ་དང་། འགྲོ་བ་མིའི་སེམས་ཚོར་ནི་སྟོབས་ཤུགས་ཆེ་ལ་ཧ་ཅང་གི་མྱུར་པོ་ཡོད། འཕེལ་རིམ་གྱི་རྣམ་གཞག་ཐོག་ནས་བཤད་ན། འཇིགས་སྐུལ་ཚུད་པའི་རང་ཉིད་ལ་ཛ་དྲག་གི་གནས་ཚུལ་དེ་འདྲ་ལྷག་པའི་སྐབས། ཤེས་པས་དྲན་གསོ་བྱེད་མི་དགོས་པར། སེམས་ཚོར་གྱིས་འཕྲལ་དུ་དེ་ལ་ཡ་ལན་གནང་གི་ཡོད། ལྷག་པར་དུ་འགྲོ་བ་མི་དང་ཁྱད་ཆོས་མཐུན་པའི་སེམས་ཅན་རིགས་ལ་སེམས་ཚོར་གྱི་ནུས་པ་དེ་ཧ་ཅང་གི་ཆེ་བའི་ཁར། སེམས་ཚོར་ལ་རང་བཞིན་གྱིས་ང་ཚོར་འགུལ་ནུས་ཐུབ་པའི་དབང་ཤུགས་ཆེ་ཤོས་ཤིག་ཀྱང་ཡོད། ནུབ་ཕྱོགས་པའི་བསམ་བློའི་ནང་འདས་པའི་དུས་ཡུན་རིང་པོ་ཞིག་ལ་སེམས་ཚོར་གྱི་བྱེད་སྒོ་དང་བྱ་སྤྱོད་ལ་དེ་ཙམ་གྱི་ཐུགས་སྣང་གནང་མེད། དེར་བརྟེན་འདི་ལྟ་བུ་ཡི་སེམས་ཚོར་གྱི་རྣམ་གཞག་དེ་ནུབ་ཕྱོགས་ལས་ནང་པའི་སེམས་ཁམས་རིག་པའི་ནང་ཧ་ཅང་གི་གཏིང་ཟབ་པ་ཡོད། འོན་ཀྱང་ད་སྐབས་དབང་རྩའི་ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས་སེམས་ཚོར་གྱི་གལ་གནད་དེ་བཞིན་ངོས་འཛིན་ཐུབ་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་གོང་ཞུས་དྲ་ཐོག་ཁེ་ཕན་བགྲོ་གླེང་དེ་ཡི་ཐོག་ཡུ་རོབ་དང་ཨ་རི་སོགས་འཛམ་གླིང་ས་ཕྱོགས་གང་ས་ནས་མི་མང་དུ་མ་ཞིག་ནས་ཆ་ཤས་བླངས་ཏེ་ཆེད་བསྐོས་གནང་འདུག་ཅིང་། སེམས་ཁམས་རིག་པ་བ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ཀྱིས། Being intelligent about emotion, in my way of thinking. སེམས་ཚོར་གང་འདྲ་ཞིག་ཡིན་རུང་དེ་ལ་དམིགས་ཡུལ་དང་ནུས་པ་མི་འདྲ་བ་ཡོད་པས། ང་ཚོས་ངེས་པར་དུ་རྣམ་དཔྱོད་ལྡན་པའི་ངང་དེ་དག་སྟངས་འཛིན་བྱེད་དགོས། ལོ་མང་གོང་ངོས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་ཉོན་མོངས་ཀྱི་བློ་ཡི་ཐོག་ལ་བགྲོ་གླེང་གནང་པའི་གོ་སྐབས་བྱུང་། ཉོན་མོངས་ཀྱི་བློ། Destructive Emotion ནི་རང་གཞན་གཉིས་ཀར་གནོད་འཚེ་གཏོང་གི་ཡོད་པས། ང་ཚོའི་རྒྱུད་ལ་སེམས་ཁམས་འཕྲོད་བསྟེན་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་ཤེས་རྟོགས་བྱུང་། དེ་ཡང་སེམས་ཚོར་དེ་བཞིན་རྣམ་དཔྱོད་ལྡན་པའི་ངང་སྟངས་འཛིན་ཇི་ལྟར་གནང་དགོས་པའི་སྐོར་ངོས་ལ་དོན་ཚན་ཁག་ཅིག་ཡོད་པ་ལས། སོ་སོ་རང་ཉིད་ལ་དྲན་ཤེས་བརྟན་པོ་ཡོད་པའི་སྒོ་ནས་རང་ཉིད་ལ་ཚོར་བ་ཇི་ལྟར་ཡོང་གི་ཡོད་མེད་དང་། ག་རེ་བྱས་ནས་ཚོར་བ་དེ་སླེབས་ཀྱི་ཡོད་པའི་སྐོར་ངེས་པར་དུ་ཤེས་རྟོགས་དགོས། དེ་ནས་མི་གཞན་གྱི་སེམས་ཚོར་མཁྱེན་པ་དགོས་རྒྱུ་ཧ་ཅང་གི་གལ་ཆེ་ཞེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་ཚོགས་གཉིས་རིན་པོ་ཆེ་མཆོག་གིས། And time is different now than before. We gather so much information. དུས་ཚོད་ནི་སྔར་ལས་ཀྱང་འགྱུར་བ་ཕྱིན་ཡོད། ང་ཚོ་ཡི་ཤེས་ཚད་དང་སེམས་ཁམས་སོགས་ལ་གཞིགས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དེ་དག་སོ་སོའི་དོན་དངོས་ཀྱི་ཚོར་བ་དང་བྲལ་ནས་ཚོར་ཤུགས་ལྡན་པའི་འཛམ་གླིང་ནང་འཛུལ་ཏེ་རང་ཉིད་ཀྱི་ཚོར་བ་ལ་འགྱུར་བ་གཏོང་ཐབས་བྱེད་ཀྱི་ཡོད་པ་དེ་ཡི་རྐྱེན་གྱིས་ང་ཚོ་ཡི་སེམས་ཁམས་ཀྱི་དོན་དམ་གྱི་བསམ་བློ་དེ་དོར་ནས་དེ་ལས་ལྡོག་སྟེ་གནོད་འཚེ་ཆེ་བའི་སེམས་ཚོར་དེ་དྲན་གྱི་ཡོད། དེར་བརྟེན་རང་ཉིད་ལ་སེམས་ཚོར་དང་ཤེས་ཚོར་གང་ཡོད་པ་དེ་དག་ཚང་མ་དྲན་ཤེས་བརྟན་པོ་ངང་གནས་ཐུབ་པ་དང་། དེ་དག་ལ་ཐུགས་སྣང་བྱུང་སྟེ་གནས་ཐུབ་པ་ཡིན་ན། སོ་སོ་ཡི་སེམས་ཁམས་ཀྱི་ཚོར་བ་ཡོངས་སུ་རྫོགས་པ་རྟོགས་ཐུབ་ལ། དེ་ལ་ཚོར་བ་དགའ་སྐྱོ་གཉིས་ཀ་ཡོད་སྲིད་པ་ཞིག་རེད། སྐབས་རེ་དཀའ་ཚེགས་ཆེ་བའི་ཚོར་བ་དེ་འདྲ་ཡང་མྱོང་སྲིད་པ་རེད། དེ་ལ་ངོས་ཀྱིས་Beautiful Monster ཞེས་བརྗོད་ཀྱི་ཡོད་ཅེས་གསུངས་གནང་སོང་། ཡང་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་ཉིན་གསུམ་པའི་བགྲོ་གླེང་སྐབས། སེམས་ཚོར་བདེ་ཐང་ཡོང་བར་རང་ཉིད་ནས་ནུས་པ་སྐྱེད་སྲིང་བྱ་རྒྱུ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཞིང་། སྐབས་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་དང་འབྲེལ་བའི་བཀའ་སློབ་སྩལ་བའི་བརྙན་ཐུང་ཞིག་རྒྱ་ཆེའི་མང་ཚོགས་ལ་སྤྱན་འབུལ་ཞུས་པའི་ནང་། Daily my practice, as soon as I wake up. ངོས་རང་ཞོགས་པ་ཡར་ལངས་པ་དང་རང་གཞན་དོན་ནི་རང་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞེས་བྱང་ཆུབ་སེམས་ཀྱི་ཐོག་ལ་བསམ་བློ་མང་པོ་ཞེ་དྲག་བཏང་གི་ཡོད། ནམ་ཞིག་ང་ཚོས་བྱང་ཆུབ་སེམས་ཉམས་ལེན་ཐུབ་པ་ཡིན་ཚེ། དེའི་བརྒྱུད་ནས་ཉོན་མོངས་ཀྱི་བློ་དེ་དག་དོར་ནས་བཟང་པོའི་ཡོན་ཏན་རྣམས་ལྷུན་གྱིས་ཉམས་ལེན་གནང་འདུག་དེར་བརྟེན་ང་ཚོ་ཡི་འོས་འགན་གཙོ་བོ་ཞིག་ནི་བྱང་ཆུབ་སེམས་ཀྱི་ནུས་པ་སྐྱེད་སྲིང་བྱ་རྒྱུ་དེ་ཡིན། བྱང་ཆུབ་སེམས་ཉམས་ལེན་གནང་བར་བརྟེན་ནས་རང་གཅེས་འཛིན་གྱི་བློ་དེ་ཡང་ཉུང་དུ་བཏང་འདུག་མདོར་ན་རང་གཞན་གཉིས་ཀའི་དོན་སྒྲུབ་པར་བྱང་ཆུབ་སེམས་ཉམས་ལེན་བྱ་རྒྱུ་ལས་ལྷག་པ་གང་ཡང་མེད་ཅེས་བཀའ་གནང་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། Destructive emotion. ཉོན་མོངས་ཀྱི་བློ་དང་སེམས་ཚོར་དྲག་པོའི་རིགས་མང་པོ་ཞིག་ཚོད་དཔག་རང་བཞིན་དང་འབྲེལ་བའི་བདེན་འཛིན་གྱི་བསམ་བློ་བཏང་ནས་ཡོང་གི་ཡོད། དེར་བརྟེན་ཉོན་མོངས་ཀྱི་བློ་དེ་དག་ཉུང་དུ་བཏང་བར་གཙོ་བོ་སྟོང་ཉིད་དང་བྱང་ཆུབ་སེམས་ཉམས་ལེན་གནང་དགོས། དེང་གི་འཛམ་གླིང་ནང་དཀའ་ངལ་མང་པོ་ཞིག་ཉོན་མོངས་དང་ང་ང་ཟེར་བའི་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད། རྒྱུན་དུ་གཞན་གྱི་སྡུག་བསྔལ་ཚོར་བའི་སྒོ་ནས་ཇི་ཙམ་གྱིས་གཞན་ཕན་གྱི་བློ་ཉམས་ལེན་བྱས་པ་དེ་ཡིས་རང་བཞིན་གྱིས་སོ་སོར་དོན་དམ་གྱི་བདེ་སྐྱིད་ཞིག་ཡོང་ངེས་ཡིན། དེར་བརྟེན་ངོས་ཀྱིས་ཡང་ནས་ཡང་དུ་འགྲོ་བ་མིའི་བདེ་རྩའི་ཆེད་དུ་གཙོ་བོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པ་འབོད་སྐུལ་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཐེངས་འདིའི་བགྲོ་གླེང་ཐོག་འཛམ་གླིང་གི་ཚན་རིག་པ་གྲགས་ཅན་དང་སློབ་དཔོན་སོགས་མི་གྲངས་30་ལྷག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་ཀླད་ཁམས་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་བིད་སན་ལགས་ཀྱིས། His Holiness the Dalai Lama has the greatest dynamic range of emotion of any human being I've ever encountered. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་འགྲོ་བ་མི་གཞན་དང་མི་འདྲ་བར་ཐུན་མོང་མ་ཡིན་པའི་སེམས་ཚོར་ཞིག་ཡོད་པ་ཚང་མས་མཁྱེན་གསལ་རེད། ངོས་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སེམས་ཚོར་ཐད་རྒྱུས་ལོན་གནང་རྒྱུ་ཡི་གོ་སྐབས་ཤིག་བྱུང་བ་འདི་ནི་ ངས་མི་ཚེའི་ནང་སེམས་ཚོར་ཐད་ཉམས་ཞིབ་བྱས་པའི་བརྒྱུད་རིམ་ཁྲོད་ཧ་ཅང་གི་ནུས་པ་ཆེ་ཞིང་ཞེ་དྲག་གི་དོན་ཕན་ལྡན་ལ། སེམས་ཚོར་དང་འབྲེལ་བའི་སློབ་སྦྱོང་ཡག་ཤོས་དེ་དེ་ནས་རག་བྱུང་བས། འདི་ནི་སེམས་བདེ་ཐང་ཡོང་བར་ནུས་པ་སྐྱེད་སྲིང་བྱ་རྒྱུ་ཡི་དཔེ་མཚོན་ཡག་ཤོས་ཤིག་ལ་ངོས་འཛིན་ཡང་བྱས་ཆོག་སྙམ། དེ་ཡང་ཕྱི་ལོ་1992་ལོར་ངོས་༧གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་སྐབས། ཁོང་མཇལ་ཁ་མ་ཞུས་སྔོན་དུ་ཧ་ཅང་གི་བློ་འཚབ་དང་ཧ་ཅང་གི་དངངས་སྐྲག་སྐྱེས་བྱུང་ལ། ཁོང་ལ་བཀའ་འདྲི་ག་རེ་ཞུ་དགོས་མེད་དེ་ཡང་དྲན་གྱི་མི་འདུག་དེ་ནས་སྐར་ཆ་འགའ་ཤས་རྗེས་བཞུགས་སྒར་མཇལ་འཕྲད་ཁང་དུ་༧གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་མ་ཐག་ཏུ་སྐར་ཆ་10་ཡི་ནང་ཚུད་ལ་ངོས་ཀྱི་བློ་འཚབ་དང་དངངས་སྐྲག་གི་ཚོར་བ་དེ་ཡང་ཡོངས་སུ་མེད་པ་ཆགས་ཏེ་སེམས་ལྷོད་ལྷོད་ངང་ཆགས་སོང་བས། འདི་ནི་ཁོང་གི་བྱམས་བརྩེ་རང་བཞིན་གྱི་ཐུགས་རྒྱུད་དང་སེམས་ཚོར་གྱི་ནུས་པ་ཡིན་པ་མ་ཟད། འདི་ནི་སྙིང་རྗེ་ཡི་སྟོབས་ཤུགས་ཤིག་ཀྱང་ཡིན། ཡང་སྐབས་དེར་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་མི་འགྱུར་རིན་པོ་ཆེ་མཆོག་གིས་དྲན་པ་ཉེ་བར་བཞག་རྒྱུ་ནི་སེམས་བདེ་ཐང་ཡོང་བ་དང་སྒོམ་སྒྲུབ་ཉམས་ལེན་སོགས་ཀྱི་གཞི་བཅོལ་སའི་རྩ་བ་ལྟ་བུ་ཡིན་ཞིང་། ང་ཚོ་འགྲོ་བ་མི་ལ་གཞན་དང་མི་འདྲ་བར་དམིགས་བསལ་ཁྱད་ཆོས་འགའ་ཡོད་པ་ནི་དྲན་པ་ཉེ་བར་བཞག་པ་དང་བྱམས་སྙིང་རྗེ་ཉམས་ལེན་ཐུབ་པ། དེ་བཞིན་ཤེས་རབ་དང་རྣམ་དཔྱོད་སོགས་ལྡན་པས་ཧ་ཅང་གི་ངོ་མཚར་སྐྱེ་འོས་པ་ཞིག་ཡིན། འོན་ཀྱང་འགྲོ་བ་མི་མང་པོ་ཞིག་གིས་དེ་དག་ཚོར་གྱི་མེད་པ་རེད། དེར་བརྟེན་ང་ཚོར་ཡོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དག་དྲན་པ་ཉེ་བར་བཞག་པའི་སྒོ་ནས་སྒོམ་སྒྲུབ་ཉམས་ལེན་བྱས་པ་ཡིན་ཚེ། དོན་དངོས་ཁྱེད་རང་སུ་ཡིན་མིན་ཤེས་རྟོགས་ཐུབ་ལ། ཁྱེད་ཉིད་ཀྱི་དམིགས་བསལ་ནུས་པ་དེ་ཡང་གནས་ཐུབ་ཅེས་གསུངས་ཡོད་པ་རེད། གཞི་རྩའི་ཆ་ནས་སེམས་དང་སྲོག་ལྟེ་གནས་ཁང་ནི་ཕྱི་ལོ་1991་ལོར་ཨ་མི་རི་ཀར་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། དེ་ཡི་དམིགས་ཡུལ་གཙོ་བོ་ནི་དེང་གི་ཚན་རིག་དང་འགྲོ་བ་མི་ཡི་ཤེས་རབ་གཉིས་ཟུང་འབྲེལ་གྱི་ཐོག་ནས་བཟང་ཕྱོགས་ཀྱི་འཛམ་གླིང་ཞིག་བསྐྲུན་རྒྱུ་དེ་ཡིན་འདུག་པ་དང་། ལྟེ་གནས་ཁང་དེ་ཡི་མཐུན་འགྱུར་འོག་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་གི་ཚན་རིག་པ་གྲགས་ཅན་དུ་མ་ཞིག་མཇལ་འཕྲད་ཀྱིས་སེམས་ཁམས་ཚན་རིག་དང་ཤེས་པ། སེམས་ཚོར་སོགས་དང་འབྲེལ་བའི་བགྲོ་གླེང་ཐེངས་མང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་བསྟན་འཛིན་ལེགས་སྨོན། ཕྲན་བློ་བཟང་དགེ་ལེགས་བཅས་ནས་སྙན་སྒྲོན་ཞུ་གི་ཡོད།